ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་12ཧེ་ད་ཚེས་31ཉིན་ཧེ་ད་བརྙན་ཐུང་ནང་ལ་ཨ་ནི་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཧེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཧེ་ད་དམག་དེ་སྐོར་ལ་ཅིག་ཆགས་ཏེ། དེ་བཞིན་ད་ལྟའི་ཆར་ཧེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིས་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་30ཉིན་ཚོ་ལ་ཧེ་ད་ར་ཤི་ཡ་དེ་ད་ཅིག་ཧེ་ད་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་29དང་ད་30ནང་ལ་ཧེ་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་ད་ཅིག་ཧེ་ད་གྲོང་གསེབ་གཉིས་ཅིག་ཨ་ནི་ཟ་ཚར་རེད་ལབ་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས། དེར་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་ད་དེ་ད་ལྟ་གྲོང་གསེབ་གཉིས་དང་ད་ང་ཚོ་ག་ཟེར་དེ་ཧེ་ད་གྲོང་གསེབ་ཅིག་ད་ལྟ་ཡུཀ་རེན་ས་ཁུལ་ཛ་ཕོ་རི་ཤི་ཡ་ནང་ལ་ཡོད་རྒྱུ་དེ་ད་ཅིག་གྲོང་གསེབ་ཅིག་དང་། ཨ་ནི་དེའི་མཉམ་དུ་ཧེ་ད་གྲོང་གསེབ་གཞན་པ་དེ་ཧེ་ད་ཡུཀ་རེན་གྲོང་ཁྱེར་ཧར་ཀིབ་ནང་ལ་ཡོད་རྒྱུ་དེ་ད་ཅིག་གྲོང་གསེབ་གཉིས་འདྲ་ཡིན་པའི་གང་ལྟར་ད་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མཉམ་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་30ཉིན་ཚོ་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་འགོ་ནས་ཚུར་ག་ལ་ད་ཅིག་ད་ཡུཀ་རེན་ལྷོ་ཡི་དེར་ད་ཅིག་ཡུཀ་རེན་གྲོང་ཁྱེར་ཨོ་ཌི་ས་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་དེར་ད་ཅིག་ཅ་ལག་དབོར་ས་གི་གྲུ་ཁ་གལ་ཆེ་བོ་ཅིག་ཡོད། ད་ཡང་དེ་གི་གྲུ་ཁ་སོ་ནང་ལ་ཨ་ནི་འགོ་ནས་དེར་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད་པ། ཨ་ནི་ད་དེ་དེ་ད་གཏོར་སྐྱོན་བཏང་སོ་ནང་ལ་ཨ་ནི་ད་དེ་དེ་ད་གྲུ་ཁ་སོ་ནང་ལ་ཡོད་རྒྱུ་དེར་ད་ཅིག་གང་ལྟར་ད་ཅིག་ཅ་ལག་དབོར་མཁན་གྱི་ཨ་ནི་གྲུ་གཟིངས་གཉིས་ཟེར་ལ་གཏོར་སྐྱོན་བཏང་། ཨ་ནི་སྤྱིར་བཏང་གི་ཅ་ལག་དབོར་མཁན་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་སྣུམ་དབོར་མཁན་དེར་ད་ཅིག་གྲུ་གཟིངས་གཅིག་ལ་གང་ལྟར་བས་ད་ཅིག་གཏོར་སྐྱོན་དེར་བཏང་ཡོད་པ། ཨ་ནི་དེ་གི་མཉམ་དུ་གང་ལྟར་བས་ད་ཅིག་གྲུ་ཁ་ནང་ལ་ཡོད་རྒྱུ་དེར་ད་ཅིག་ལས་ཀ་བྱེད་མཁན་གྱི་ཨ་ནི་མི་ག་ལ་གང་འཚམ་ལ་གང་ལྟར་བས་ད་ཅིག་རྨས་སྐྱོན་དེར་བཏང་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་ཡིན་པ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་30ཉིན་ཚོ་ལ་ད་ར་ཤི་ཡའི་གཞུང་དེ་ད་ཅིག་ད་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོབ་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཁ་སང་དང་ང་ཚོ་ག་ཟེར་དེ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་སྐྱོན་བརྗོད་བཟོ་འདྲ་ཅིག་ཤུགས་ཆེ་བོ་ཅིག་ག་རེ་བྱས་ཤག་ལབ། ད་དེ་ད་ལྟ་ཁ་སང་ཚེས་29ཉིན་ཚོ་ལ་ཨ་ནི་ཡུཀ་རེན་ག་ལ་ད་ཅིག་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་བསྡད་ས་ཡི་དེར་ད་ཅིག་ཁང་པ་ལ་དེར་ད་ཅིག་གཏོར་སྐྱོན་བཟོ་འདྲ་བཏང་ཡང་དེ་འདྲ་ཐབས་ཤེས་བྱས་ཡོད། གང་ལྟར་སྐྱོན་བརྗོད་འདྲ་བོ་ཅིག་གང་ལྟར་ཅིག་བྱས་སོང་། དེར་སོང་ད་དེ་ད་ལྟ་སྐྱོན་བརྗོད་བྱས་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་ངོས་ནས་ད་ཅིག་གསལ་བསྒྲགས་ཅིག་ག་རེ་བྱས། ད་དེ་གང་ལྟར་ད་ཁ་སང་ཡུཀ་རེན་དེར་ད་ཐབས་ཤེས་བྱས་པ་ལ་བརྟེན་བྱས་ད་ད་ལྟའི་ཆར་ར་ཤི་ཡ་ཡུཀ་རེན་གཉིས་བར་ད་ཅིག་གྲོས་བསྡུར་བྱས་པ། ད་དེ་གི་གྲོས་བསྡུར་བྱས་སྐོར་ལ་ཨ་ནི་ར་ཤི་ཡ་ངོས་ནས་རྦད་དེ་ད་ཅིག་གྲོས་བསྡུར་བྱེད་སྟངས་འགྱུར་བ་བཏང་ཡིན་ཟེར། རྡོག་རྡོག་གང་ལྟར་རྦད་དེ་གྲོས་བསྡུར་བྱས་སྐོར་ལ་གྲོས་བསྡུར་བྱས་སྐོར་ལ་རྦད་དེ་ད་མཁྲེགས་རུ་བཏང་ཡིན་ཟེར། རྡོག་རྡོག་རྦད་དེ་ཆ་རྐྱེན་དང་མ་སོང་ན་རྦད་དེ་ག་ལ་ད་ཅིག་ཞེད་སྣང་ཚ་རུ་བཏང་ཡོད་མེད་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ད་དེ་ཡང་སྤྱིར་བཏང་ད་ཁ་སང་སྐྱོན་བརྗོད་དེ་བྱས་ཚར་སྐབས་སུ་ད་ད་ལྟ་ར་ཤི་ཡའི་ཕྱི་སྲིད་ལས་ཁུངས་ལ་ཡ་བྱས་ན་ད་དེ་མི་གང་ལྟར་ཡུཀ་རེན་དེ་འདྲའི་གཏོར་སྐྱོན་བཏང་ཐབས་ཤེས་བྱས་ཡོད་པ་ཡིན་ན། ད་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ཞི་བའི་གྲོས་བསྡུར་བྱས་ཚུལ་ལ་གང་ལྟར་སྔོན་མ་ལྟ་སྟངས་ག་རེ་ཡིན་པ་ད་ག་རང་ཡིན་པའི་གསལ་བསྒྲགས་འདྲ་བྱས་སོང་། དེ་ཡིན་ནའང་དེ་ཡང་ཁ་སང་ཚེས་30ཉིན་སོགས་ལ་ཨ་ནི་དེ་འདྲ་ར་ཤི་ཡའི་གཞུང་མགྲིན་ཚབ་པེ་སི་ཀོབ་ལབ་སྟངས་ལྟ་ཡི་སྐབས་སུ་ད་དེ་གང་ལྟར་བས་འགྱུར་བ་ཞིག་བཏང་ཡོད་པ། ཡང་མ་དེ་གང་ལྟར་ཁེ་བཟང་ལེན་མེད་ཁ་ལོ་ད་ཅིག་གོ་སྐབས་ཅིག་ལེན་གྱི་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དམིགས་སུ་བཀར་ཅིག་ད་དེ་གི་ཁེ་བཟང་དང་གོ་སྐབས་ལེན་སྟངས་དེ་ཡང་ད་དེ་གང་ལྟར་ད་དེ་སྐོར་ལ་ད་ང་རྗེས་ལ་བཤད་བསམ། ད་རྡོག་རྡོག་གང་ལྟར་ད་ད་ལས་ད་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་བསྡད་ས་གི་ཁ་ལོ་ད་ཅིག་ཁང་པ་ལ་གཏོར་སྐྱོན་བཏང་སོང་ལབ་ཡ་དེ་ད་དེ་གཡོ་ཇུས་ཞེ་པོ་ཅིག་རེད་འདུག་ད་གང་ལྟར་ད་དེ་ད་ཡིན་ད་དེ་གི་གཡོ་ཇུས་དེ་ཡུཀ་རེན་སྟེང་དང་ཨ་ནི་ར་ཤི་ད་ཡུཀ་རེན་ད་ཞེ་དྲག་འགྲོ་མི་འགྱུར་ཆེ། ད་ཡིན་ན་གང་ལྟར་སུ་གི་སྟེང་ན་མ་བཏང་ན་གང་ལྟར་ད་དེ་གཡོ་ཇུས་ཞེ་པོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་གི་གཡོ་ཇུས་དེ་ག་རེ་མི་འདུག་ད་ངས་ད་རྗེས་ལ་བཤད་ཐབས་ཤེས་ཅིག་བྱེད་ཀྱི་རེད། ཨ་ནི་ད་རུང་པེ་སི་ཀོབ་ངོས་ནས་དེ་འདྲའི་སྐྱོན་བརྗོད་བྱས་ཙམ་དེ་འདྲའི་གང་ལྟར་སྐྱོན་བརྗོད་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་བས་དེ་འགོ་ནས་ཕར་ཡུཀ་རེན་ལ་སྐྱོན་བརྗོད་བྱས་རྗེས་ད་ཅིག་དེ་འདྲའི་གི་གཏོར་སྐྱོན་བཏང་སྟངས་སོགས་བས་རྡོག་རྡོག་གང་ལྟར་ཡུཀ་རེན་ངོས་ནས་ད་ལྟ་ཚེ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་དེར་ད་ཅིག་ཐབས་ཤེས་བྱས་གནང་ད་ཡི་གང་ལྟར་ཅིག་དཀའ་ངལ་སེལ་དེར་ད་ཅིག་ཞི་བའི་གི་ཐབས་ལམ་སོགས་ལ་གནོད་སྐྱེལ་ཡ་ཆེད་དུ་ཨ་ནི་དེ་བས་དེ་ག་ད་ལས་འགུལ་དེ་སྤེལ། ཨ་ནི་དེ་ཡུཀ་རེན་ལ་དེ་འདྲ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་བས་དེ་ཡུཀ་རེན་རོགས་པ་བྱེད་མཁན་འདྲ་བོ་དེ་ད་ནུབ་ཕྱོགས་ཀྱི་གསར་ཁང་སོགས་རེད་ཤག་བས་ནུབ་ཕྱོགས་གསར་ཁང་སོགས་ངོས་ནས་ད་ཅིག་གནས་ཚུལ་རྫུན་མ་བཀྲམ་ཡས་མ་གང་ལྟར་ཁོང་ཚོ་ངོས་ནས་བས་ད་ཅིག་མ་ཡིན་པ་ཅིག་ཡིན་པ་ཟེར་བྱས་རྡོག་རྡོག་གང་ལྟར་ཡུཀ་རེན་ལ་ཕྱོགས་འདྲ་བོ་བྱེད་ཀྱི་འདུག་ལབ་ནས་དེ་འདྲ་ཡང་གང་ལྟར་བས། སྐྱོན་བརྗོད་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ད་ཡིན་ན་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ཅིག་སྐྱོན་བརྗོད་དེ་འདྲའི་གང་ལྟར་བས་ད་ཅིག་ད་ཁག་དཀྲི་འདྲ་བོ་ཞེ་པོ་བྱས་པ་ན་གང་ལྟར་ཚུར་ཕྱོགས་དེ་ལ་ཡུཀ་རེན་ངོས་ནས་ད་རུང་ཡང་གང་ལྟར་ཁས་ལེན་རྩ་བ་ནས་བྱེད་མི་འདུག་བ། ད་དེ་ཡང་དཔེར་ན། གི་ཁ་ཟེར་དེ་ཡུཀ་རེན་ངོས་ནས་ཕར་འགོ་ནས་ད་ཅིག་དེ་ལ་གསལ་བཤད་འདྲ་བོ་ཁ་ཤས་ད་དེ་གང་ལྟར་ ར་ཤི་ཡའི་རྦད་དེ་ད་གཡོ་ཇུས་རེད། ཡང་མིན་ར་ཤི་ཡའི་འཆར་གཞི་དེ་ག་རེ་ཟེར་ན། དང་པོ་དེ་ལ་ཨ་ནི་ཡུཀ་རེན་རྒྱལ་ས་ཀིབ་དང་གྲོང་ཁྱེར་ཆེ་ཁག་སོགས་ལ་མུ་མཐུད་གཏོར་སྐྱོན་བཏང་། ཨ་ནི་གཏོར་སྐྱོན་བཏང་སོགས་ལ་ད་ཅིག་རྒྱུ་མཚན་སོགས་སྤྲད་ཆེད་དུ་ཨ་ནི་དེ་གི་ཁག་དཀྲི་དེ་བྱས། ཨ་ནི་དེ་མཉམ་དུ་རྒྱུ་མཚན་གཉིས་པ་དེ་ད་རྦད་དེ་དམག་དེ་འགོ་ནས་རྒྱག་ཐུབ་ཡ། དམག་དེ་འགོ་ནས་རྦད་དེ་ཐག་རིང་རུ་བཏང་ཆེད་དུ་ཨ་ནི་གང་ལྟར་དེ་འདྲའི་ཁག་དཀྲི་དེ་བྱེད་ཀྱི་ཡོད་རེད། དེ་འདྲའི་གང་ལྟར་བས་ད་གསལ་བཤད་ཡང་དེ་འདྲའི་གང་ལྟར་བས་སྐྱོན་བརྗོད་འདྲ་བོ་ཅིག་བྱས། ཨ་ནི་དེ་འདྲའི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་རྒྱ་གར་དང་ད་ལྟ་ཁ་ཆེ་གི་རྒྱལ་ཁབ་དུ་བའི་ཚོ་ལ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་འདུག་ད་དེ་ཁ་སང་ར་ཤི་ཡའི་ངོས་ནས་ད་ཅིག་ཡུཀ་རེན་གྱི་ཚུར་དེ་གཏོར་སྐྱོན་བཏང་ཅིག་བྱས་ཤེས་ལ་འདི་འདྲའི་གི་ད་པའི་གནས་ཚུལ་དེ་ཁྱབ་བསྒྲགས་བྱས་ཚར་རྗེས་ན་ནི་རྒྱལ་ཁབ་གང་ལ་གང་འཚམ་ངོས་ནས་ད་སྐྱོན་བརྗོད་སོགས་ཞེ་པོ་བྱས་སོང་། དཔེར་ན་ཁ་སང་རྒྱ་གར་སྲིད་བློན་མོ་དི་ངོས་ནས་ད་དེའི་སྒང་ལ་གང་ལྟར་ཡི་གེ་བྲིས་འདུག་ད་དེ་ཚོ་སྒང་ལ་གང་ལྟར་ཛེ་ལན་སི་ཀི་ངོས་ནས་ད་ཅིག་སྐྱོན་བརྗོད་བྱས། སྐྱོན་བརྗོད་ག་རེ་ཟེར་ད་དེ་གང་ལྟར་ཁོང་ཚོ་ངོས་ནས་རྦད་དེ་དངོས་གནས་ཚུལ་ག་རེ་ཡིན་ན་རེད། ཡང་མ་གང་ལྟར་གནས་སྟངས་ཧ་མ་གོ་ཐོག་ནས་རྦད་དེ་སྐྱོན་བརྗོད་བྱས་ནས་ཡི་གེ་བྲིས་འདུག་ད་དེ་ཚོ་གང་ལྟར་འགྲིག་གི་ཡོད་མ་རེད་ལབ་ནས་དེ་འདྲ་གང་ལྟར་ཡང་ཕར་སྐྱོན་བརྗོད་འདྲ་བོ་ཅིག་བྱས་ཙང་ད་ཛེ་ལན་སི་ཀི་དེ་རིང་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཁ་སང་ར་ཤི་ཡ་དེ་རེད་ད་ཅིག་གང་ལྟར་ཡུཀ་རེན་ལ་ཁག་དཀྲི་བྱས་དེ་སྒང་ལ་ད་ད་ལྟའི་ཆ་ལ་དོགས་པ་ཞེ་པོ་སླེབས་འདུག་བ། དཔེར་ན་ད་ཡུཀ་རེན་ད་འདི་ཁས་ལེན་ཁོ་རང་བྱེད་ཀྱི་ཡོད་མ་རེད། ཡུཀ་རེན་ཁས་ལེན་མ་བྱས་ཙམ་མ་ཡིན་པ་ནི་དེ་འདྲ་གི་གཏོར་སྐྱོན་བཏང་བའི་དཔང་རྟགས་ཡང་ད་ར་ཤི་ཡ་ལ་གང་ཡང་བསྟན་ཡོད་མ་རེད་བ། ད་སྤྱིར་བཏང་ཁ་སང་དུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཨ་ནི་ཡུཀ་རེན་ཕྱི་སྲིད་བཀའ་བློན་ཚང་མ་ངོས་ནས་དཔང་རྟགས་འཁྱེར་ཤོག་ལབ་ཡིན་ན་ད་ལྟ་བར་དུ་གང་ཡང་བསྟན་མ་སོང་། འོ་དེ་འདྲ་སོང་ཙང་འདི་སྒང་ལ་དོགས་པ་ཞེ་པོ་དོགས་པ་ཡོད་ཙམ་མ་ཡིན་པ་དཔེར་ན་ད་ལྟ་ཅིག་དམག་སྒང་ལ་ཉམས་ཞིབ་བྱེད་མཁན་དེ་འདྲ་གི་ད་སྲིད་བྱུས་ཉམས་ཞིབ་ཁང་ཡང་དེ་འདྲ་གི་ཚོགས་པ་ཅིག་ད་ལྟ་ཨ་རི་ནང་ལ་ཡོད་བ། དམིགས་སུ་བཀར་ད་ལྟ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཁོང་ཚོ་གི་ཉམས་ཞིབ་མང་པོ་བྱས་ཡོད་རེད། དཔེར་ན་འདི་གི་ཚོགས་པ་མིང་ལ་Institute for Study of War ལབ་མཁན་རེད། འོ་ད་འདི་གི་ཚོགས་པ་དེ་ལབ་ཡ་བྱས་ན་ད་འདི་གང་ལྟར་ཁ་སང་ར་ཤི་ཡ་བས་ད་ཅིག་ཕར་ག་ལ་ད་ཅིག་སྐྱོན་བརྗོད་གཞན་མ་གང་ལྟར་གསལ་བསྒྲགས་བྱས་པ་ནང་ལྟར་གི་དེ་འདྲ་གང་ལྟར་ཡུཀ་རེན་གྱི་གཏོར་སྐྱོན་བཏང་རྒྱུ་དེ་འདྲ་བོ་དེ་འདྲ་འདྲ་བོ་མི་འདུག་ལ། དེ་འདྲའི་གང་ལྟར་དཔེ་དཔང་རྟགས་ཤིག་རག་གི་མི་འདུག་ལ། ད་དང་པོ་དེ་ལ་ར་ཤི་ཡ་ཁོ་རང་དཔང་རྟགས་གང་ཡང་བསྟན་ཡོད་མ་རེད། ད་གང་ལྟར་ར་ཤི་ཡ་དཔང་རྟགས་མ་བསྟན་པ་ཡིན་ན་གང་ལྟར་ཁོང་ཚོ་གིས་ཉམས་ཞིབ་བྱས་ཡོད་རེད། འོ་དེ་འདྲ་གང་ལྟར་ཉམས་ཞིབ་བྱེད་སྐབས་སུ་ད་འདི་གང་ལྟར་ཡུཀ་རེན་གྱི་གཏོར་བའི་དེ་འདྲའི་གང་ལྟར་དཔེ་ད་ཅིག་རྟགས་མཚན་སོགས་ཁྱོན་ནས་རག་གི་མི་འདུག་ལ། ད་འདི་ག་རེ་ཟེར་ན་ངས་ད་ལྟ་ལབ་ཡིན་པ། ད་འདི་ཚོགས་པ་འདི་ངོས་ནས་ད་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཉམས་ཞིབ་མང་པོ་བྱས། ད་འདི་ཉམས་ཞིབ་བྱས་སོང་ན་ལ་ཨ་ནི་ཁོང་ཚོ་ཧ་གོ་ཡོད་རེད། ཡུཀ་རེན་དམག་མི་ངོས་ནས་གཏོར་སྐྱོན་ག་འདྲ་སེ་བཏང་གི་འདུག་གཏོར་སྐྱོན་བཏང་སྐབས་སུ་འཆར་གཞི་ག་འདྲ་བཏིང་གི་འདུག་ཨ་ནི་གཏོར་སྐྱོན་བཏང་ཚར་རིགས་རྗེས་ལ་ཕ་གི་ནང་ལ་གནས་སྟངས་ག་རེ་ག་རེ་ཡོད་མིན་སྒང་ལ་ཁོང་ཚོས་ག་ལ་གང་འཚམ་མགོ་ཚོས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་དེ་ཚོ་ཚང་མ་ལ་ཅིག་ལྟ་ཡ་དེ་ཚོ་ཚང་མ་ལྟ་ནས་ཅིག་ཕྱོགས་བསྡོམས་བྱེད་སྐབས་སུ་ཨ་ནི་གང་ལྟར་ཁ་སང་ར་ཤི་ཡས་སྐྱོན་བརྗོད་བྱས་པ་ནང་ལྟར་གྱི་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ཁང་པ་ལ་གཏོར་སྐྱོན་བཏང་ཐབས་ཤེས་བྱས་ལབ་མཁན་དེ་སྒང་ལ་ད་ལྟ་ཅིག་རག་གི་མི་འདུག་ལ། ད་དཔང་རྟགས་ཡིན་ན་མིན་ཡང་མིན་དེ་རྦད་དེ་གང་ལྟར་ཅིག་ཕར་ཚུར་ང་ཚོ་ཅིག་མཚུངས་མེད་ཏག་ཏག་མཚུངས་ཀྱི་མི་འདུག་ལ། འདི་འདྲའི་གང་ལྟར་དཔེ་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས། ད་དེའི་ཚོགས་པ་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ལྟ་ནེ་ཊོ་ནང་ལ་ཡོད་རྒྱུ་ཨ་ནི་ད་ལྟ་ཨ་རི་ད་གང་ཚོ་གཞུང་ཚབ་ཡང་མིན་གང་ལྟར་སྐུ་ཚབ་ངོས་ནས་དེའི་སྒང་ལ་དོགས་པ་ཞེ་པོ་བྱེད་ཀྱི་འདུག་བ། གང་ལྟར་ཁོ་ངོས་ནས་ད་ལྟ་དེ་ལ་དེ་ལམ་སང་ཡིད་ཆེས་དེ་གལ་ཆེ་ས་མ་རེད། རྡོག་རྡོག་གང་ལྟར་ཁོ་གི་ཡིད་ཆེས་ལ་དང་པོ་ཁོ་ལ་དཔང་རྟགས་ག་རེ་དགོས་ཀྱི་འདུག་ལ། ད་འདི་ད་ལྟ་ཨ་རི་གསང་བའི་ལས་ཁུངས་ངོས་ནས་ཨ་ནི་དེ་གི་ད་དོན་རྐྱེན་འདི་སྒང་ལ་བརྟག་དཔྱད་དང་དེ་སྒང་ལ་གང་ལྟར་ཞིབ་འཇུག་བྱེད་ཚར་རྗེས་ཨ་ནི་ཅིག་ཕར་འབྲས་བུ་ཅིག་ཐོན་པའི་སྐབས་སུ་ཨ་ནི་གཞི་ནས་ཁོ་ཡིད་ཆེས་ས་ལ། དེ་མ་གཏོགས་ད་ར་ཤི་ཡས་ཤོད་ནང་ལྟར་གྱི་ལམ་སང་དེ་ཅིག་ཐག་བཅད་སོང་ར་ལམ་སང་བས་ད་དེ་འདྲ་བྱུང་ཡིན་ས་ལ་ཁས་ལ། འོ་དེར་སོང་ད་རྡོག་རྡོག་གང་ལྟར་ད་ནེ་ཊོ་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རིའི་སྐུ་ཚབ་དེ་གང་དེ་འདྲ་གང་ལྟར་བས་དོགས་པ་བྱས་འདྲ་བོ་ཅིག་གང་ལྟར་ཅིག་ཆ་ཆ་ཨ་ནི་ཁོའི་ངོས་ནས་ཨ་ནི་དེ་འདྲ་དོགས་པ་བྱས་ཙམ་མ་ཡིན་པ་ཨ་ནི་འཇར་མ་ནི་ངོས་ནས་ད་དེའི་གང་ལྟར་ད་ཅིག་ཁག་དཀྲི་བྱས་ཡིན་ན་རེད། གང་ལྟར་སྐྱོན་བརྗོད་བྱས་སོང་ཨ་ནི་དེ་དོགས་པ་བྱེད་ཡོད། ད་དེ་གི་དོགས་པ་ད་ལྟ་རྡོག་རྡོག་གང་ལྟར་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡ་ལ་ཕར་དོགས་པ་བྱས་པ་ནང་ལྟར་ཨ་ནི་ད་ཅིག་འཇར་མ་ནི་ངོས་ནས་དེ་འདྲའི་གང་ལྟར་དོགས་པ་བྱེད་ཡོད། ད་དེ་དོགས་པ་དེ་ག་རེ་ཟེར་ད་དེ་གང་ལྟར་ར་ཤི་ཡ་ངོས་ནས་དམག་དེ་རྒྱས་རུ་བཏང་ཡང་མིན་ན་ཁ་ལོ་ད་ཅིག་གང་ལྟར་ཨ་རིའི་ངོས་ནས་ཚུར་ཡུཀ་རེན་ལ་རྒྱབ་སྐྱོར་ཅིག་བྱེད་མ་ཐུབ་པའི་ཆེད་དུ་ཨ་ནི་གང་ལྟར་ཅིག་ཕར་དཀྲུག་ཡ་ཆེད་དུ་བྱས་ལ་རོ། ད་དེ་འདྲའི་གང་ལྟར་བས་དོགས་པ་བྱེད་ཀྱི་ཡོད། དེ་རིང་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ད་དེ་གནས་ཚུལ་དེ་ཙམ་མ་ཡིན་པ་ནི་ད་དེ་གི་མཉམ་དུ་ད་ཁ་སང་ད་ལྟ་ར་ཤི་ཡའི་ངོས་ནས་དེ་རྐྱེན་ཁ་ཚ་དེ་ད་ལྟ་ཡུཀ་རེན་ལ་ཕར་ཁག་དཀྲི་དང་སྐྱོན་བརྗོད་བྱས་དེ་སྒང་ལ་ངས་གཡོ་ཇུས་ཅིག་འདུག་ལབ། ད་དེ་གི་གཡོ་ཇུས་དེ་ད་ག་འདྲ་སླེབས། ད་དེ་གང་ལྟར་ད་ལྟ་ཁ་སང་ད་ལྟ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ངོས་ནས་དང་པོ་ད་དེ་འདྲ་གི་དོན་རྐྱེན་ཅིག་བྱུང་ས་ལ་ཉིན་དེ་གསལ་བསྒྲགས་བྱས་དེ་རེད། ཨ་ནི་དེའི་སྐབས་སུ་ཨ་རིའི་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་གྲོས་བསྡུར། ཨ་ནི་དེ་གྲོས་བསྡུར་མ་བྱས་སྔོན་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཁྲོམ་ལ་ཁ་པར་བཏང་རྗེས་ཨ་ནི་རྦད་དེ་དེ་འདྲའི་ཁ་པར་ཐེངས་མ་གཉིས་ཙམ་བཏང་རྗེས་གང་ལྟར་ད་དེ་འདྲའི་དོན་རྐྱེན་ཅིག་བྱུང་ཡོད་པའི་ཕར་ཚུར་སྙན་སེང་ཞུས་པའི་ད་དེ་གང་ལྟར་དེ་ཚོ་སྔ་ཕྱི་ཚང་མ་ལ་ལྟ་ཡི་སྐབས་སུ་100%ར་ཤི་ཡའི་བག་ལེབ་ཞེ་པོ་བཀྲག་ཤག་ལ། ར་ཤི་ཡའི་གཡོ་ཇུས་འཁྲབ་ཤག་ལ། ད་དེ་ག་རེ་ཟེར་ན་ད་གཡོ་ཇུས་ག་རེ་འཁྲབ་ཟེར་ན་འཁྲབ་ཤག་ལ། ད་དེ་ད་ཁ་སང་ཛེ་ལན་སི་ཀི་ཨ་རིའི་ནང་ལ་འགྲོ་བྱས་ཁྲོམ་མཉམ་དུ་གྲོས་བསྡུར་བྱེད་སྐབས་སུ་དེའི་སྐབས་སུ་ཁྲོམ་གྱི་ངོས་ནས་ད་ཛེ་ལན་སི་ཀི་ལ་ཕར་ལྟ་སྟངས་ཡིན་ན་རེད། ཡང་མ་གང་ལྟར་ཡུཀ་རེན་ལ་ལྟ་སྟངས་དེ་ཁ་སང་སྔོན་མ་གི་ གྲོས་གཞི་དང་པོ་དེ་བཞག་ཡ་ད་དཔེ་ལོགས་ཀ་རེད་འདུག་གང་ལྟར་ཏིས་གང་ལྟར་ཡུཀ་རེན་ལ་ཞེ་པོ་གཏིང་འགལ་བྱེད་འོས་པ་ཡང་མ་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་དེ་འདྲས་ཀྱི་རྣམ་པ་ཅིག་རེད་འདུག་བ། དཔེར་ན། གྲོས་གཞི་དོན་ཚན་དང་པོ་28བཤད་སྐབས་སུ་ད་དེ་སྐབས་སུ་ད་སྲིད་འཛིན་ཁྲོམ་ངོས་ནས་ཡུཀ་རེན་དེ་རྦད་དེ་ར་ཤི་ཡ་ལ་བཙོང་རྒྱུ་རོགས་རེད་འདུག་བ། གང་ལྟར་ད་རྦད་དེ་མགོ་བཏགས་ཞུ་ཡ་ར་བཟོས་བཞག་འདུག་གང་ལྟར་ད་དེ་ད་འགྲེལ་བཤད་རྒྱག་མ་གང་ལྟར་དེ་ཧ་གོ་རེད། འོ་དེར་སོང་ཙང་ཨ་ནི་དེ་གི་གྲོས་གཞི་དེ་ཡུཀ་རེན་གྱི་རྩ་བ་ཉིད་ནས་ངོས་ལེན་མེད་པའི་ཐོག་ནས་གང་ལྟར་ད་དེ་གི་གྲོས་གཞི་དེ་ལ་འགོ་ནས་བསྐྱར་གསོ་དང་འགོ་ནས་གང་ལྟར་ཞིབ་འཇུག་གང་བྱེད་གང་ལྟར་ཟླ་བ་གཅིག་རིང་ལ་ཞིབ་འཇུག་བྱས་རོགས། ད་དེ་ཞིབ་འཇུག་བྱས་ཚར་རྗེས་ནས་འགོ་ནས་ཨ་རི་ལ་ཕར་ཡུཀ་རེན་གྲོས་གཞི་དོན་ཚན་20གསར་བ་ཞིག་སྤྲད་རོགས། ཨ་ནི་དེ་གསར་བ་དེ་ལ་གང་ལྟར་ཨ་རིས་རྒྱབ་སྐྱོར་ཡོད་པའི་ཐོག་དེ་འདྲའི་གང་ལྟར་ད་ཅིག་ཕེ་ཡང་ཁོ་གཉིས་ཞིབ་བསྡུར་དང་གོ་བསྡུར་མང་པོ་བྱས་ཡོད་རྗེས་ནི། དོན་ཚན་28དང་མ་འདྲ་བ་དེ་ལས་དོན་ཚན་ཏིག་ཙམ་ཡག་ག་སླེབས་སོང་། དེ་གི་དོན་ཚན་དཔེར་ན་དེ་གི་གྲོས་གཞི་ཡག་ག་དེ་ལ་ཡུཀ་རེན་དང་ཨ་རི་གཉིས་ཀྱིས་རྒྱབ་སྐྱོར་བྱས་འདུག་བ། རོ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་རྗེས་ནི་ད་རུང་དོན་ཚན་ཁ་ཤས་དཔེར་ན། ས་ཆ་ཕར་ར་ཤི་ཡ་ལ་གཏོང་བྱེད་མ་བྱེད་ཡང་མིན་ན། ག་རེ་ཟེར་དེ་ཡུཀ་རེན་གྱི་མ་འོངས་པ་བདེ་འཇགས་སྲུང་སྐྱོབ་ཆེད་དུ་འགོ་ནས་གྲོས་བསྡུར་བྱེད་དགོས། ཨ་ནི་དེ་གི་གྲོས་བསྡུར་དེའང་ད་2026མ་སླེབས་སྔོན་ལ་ཐག་གཅོད་བྱེད་ཐུབ་པའི་ཆེད་དུ་ཨ་ནི་ཛེ་ལན་སི་ཀི་ཁྲོམ་ཐུག་གི་ཡིན་ལབ་རོ། ཨ་ནི་ཐུག་གི་ཡིན་ལབ་ཡ་ལང་ད་གི་ཁྲོམ་གི་དེ་ཁས་ལེན་བྱས་རྗེས་ཐུག་ཐུབ་རོ། འོ་དེ་འདྲ་ཐུག་ཐུབ་སྐབས་སུ་རྡོག་རྡོག་གང་ལྟར་དེ་ཚོ་སྒང་ལ་རྒྱབ་སྐྱོར་དེ་ཚོ་སྒང་ལ་ཁྲོམ་དེ་སྲིད་ཇུས་ཡག་པོ་ཟིན་གི་འདུག་འོ་དེ་འདྲ་སོང་དེའི་སྐབས་སུ་ད་ར་ཤི་ཡའི་ངོས་ནས་གཡོ་ཇུས་དང་ར་ཤི་ཡའི་ངོས་ནས་བག་ལེབ་སྤྲད་རྗེས་ཨ་ནི་ཁོ་གཉིས་བར་ལ་དཀྲུག་ཡས་ཐབས་ཤེས་བྱས་ལབ་ད་དེ། ད་དེ་ག་རེ་ཟེར་ན་དང་པོ་དེ་ལ་དཔེར་ན། ག་རེ་ཟེར་དེ། ད་ལྟ་ཁྲོམ་དང་ཛེ་ལན་སི་ཀི་ཐུག་ཚར་སྐབས་སུ་ལེབ་རོབ་ཀྱིས་དེ་གསལ་བསྒྲགས་བྱས་རོ་བ། དེ་འདྲ་གི་གང་ལྟར་གཏོར་སྐྱོན་ཞིག་བཏང་ཡང་ཐབས་ཤེས་བྱས་ཤག་རོ། ཨ་ནི་དེ་གི་རྗེས་ནས་པུ་ཏིན་གྱིས་ཡང་ཁྲོམ། དང་པོ་ད་ཛེ་ལན་སི་ཀི་དང་ཁྲོམ་མ་ཐུག་སྔོན་ནས་པུ་ཏིན་གྱིས་ཁྲོམ་ལ་ཁ་པར་བཏང་རོ། ཨ་ནི་དེ་གི་རྗེས་ནས་ཡང་བསྐྱར་ཁྲོམ་དང་པུ་ཏིན་ཁ་པར་བཏང་། དེའི་སྐབས་སུ་པུ་ཏིན་ངོས་ནས་ཁྲོམ་ལ་དེ་ལབ་ཤག་ལ་ད་གང་ལྟར་ཡུཀ་རེན་གྱིས་ཁོ་རང་བསད་ཐབས་ཤེས་བྱས་ཡོད་རོ། ཨ་ནི་དེ་གི་མཉམ་དུ་ད་ལྟ་ག་རེ་ཟེར་དེ་པུ་ཏིན་དང་ད་ལྟ་ལེབ་རོབ་ཁོ་ཚོ་དེ་ལབ་ཚར་རྗེས་ན་རྗེས་ད་ག་རང་ནི་ཨ་ནི་ར་ཤི་ཡའི་གཞུང་མགྲིན་ཚབ་པ་པེ་སི་ཀོ་ག་ལབ་ཟེར་ན་ད་དེ་གི་ཡུཀ་རེན་གཏོར་སྐྱོན་བཏང་སྟེ་པུ་ཏིན་ལ་གནོད་སྐྱེལ་ཙམ་མ་ཡིན་པ། སྲིད་འཛིན་ཁྲོམ་ལ་ཡང་གནོད་སྐྱེལ་རྒྱུ་རེད་ད། ག་རེ་ཟེར་ན་སྲིད་འཛིན་ཁྲོམ་གྱིས་དེ་འདྲ་གི་ཐབས་ཤེས་ཡག་པོ་དེ་འདྲ་སྐད་ལ་རྒྱབ་རྒྱུ་དེ་ལ་ཡུཀ་རེན་གྱིས་བརྩི་མཐོང་མེད་པའི་ཐོག་ནས་རྦད་དེ་རྩ་མེད་བཟོ་ཐབས་ཤེས་བྱེད་ཀྱི་འདུག་ད། འོ་དེ་འདྲ་སོང་ཙང་ཨ་ནི་དེ་རྩ་བ་ནས་འགྲིག་གི་མ་རེད། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཡུཀ་རེན་ཡིན་ན་ཡང་མ་གང་ལྟར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཁྲོམ་ལ་བརྩི་མཐོང་བྱེད་ཀྱི་མེད་པ་ཡང་མ་ཁྲོམ་གྱིས་སྐད་ལ་རྒྱབ་ཚོ་ལ་ད་གང་ལྟར་བརྩི་བཀུར་བྱེད་ཡས་མ་རེད། དེ་འདྲའི་གང་ལྟར་བས་རྣམ་པ་གསལ་པོ་གསལ་རྐྱང་བྱས་སོང་། འོ་དེ་འདྲ་སོང་ཙང་དེ་ཚོ་ཚང་མ་ལྟ་ཡི་སྐབས་སུ་རྡོག་རྡོག་བྱས་ན། གང་ལྟར། ཛེ་ལན་སི་ཀི་དང་ཁྲོམ་གཉིས་བར་ལ་དཀྲུག་ཡས་ཐབས་ཤེས་ར་ཤི་ཡས་བྱེད་ཀྱི་ཡོད་ལབ་ད། ག་རེ་ཟེར་ན་ད་དེའི་སྐབས་སུ། དཔེར་ན་ཛེ་ལན་སི་ཀི་དང་ཁྲོམ་ཐུག་གྲོས་བསྡུར་བྱེད་སྐབས་སུ་ག་ལ་གང་འཚམ་ཁོ་གཉིས་ལམ་པ་གཅིག་སྒང་ལ་འགྲོ་ཐུབ་ཡོད་འདུག་བ། གང་ལྟར་དཀའ་ངལ་སེལ་དེ་སྒང་ལ། དཔེར་ན་ཁ་སང་ཁྲོམ་ལབ་ཡ་བྱས་ན་རྦད་དེ་གྲོས་བསྡུར་དེ་ཞེ་པོ་ཡག་པོ་འགྲོ་སོང་རོ། ཡག་པོ་ཙམ་མ་ཡིན་པ། ད་དེ་གི་གྲོས་བསྡུར་དེ་རྦད་དེ་ད་ད་ལན་དཀའ་ངལ་སེལ་གྱི་གྲོས་བསྡུར་མཐའ་མ་ཡིན་པའི་རེ་བ་དང་རྒྱག་ཡི་འདུག་བ། འོ་དེ་འདྲ་སོང་ཙང་དེ་ཡག་པོ་བྱུང་བ་ན་ད། དེ་འགྲོ་ཐུབ་པ་ན་དེ་ཡུཀ་རེན་ལ་ག་ལ་གང་འཚམ་འགྲིག་ཚར་འདུག་བ། འོ་དེ་འདྲ་སོང་ཙང་དེ་ཚོ་ལ་ར་ཤི་ཡས་རྒྱབ་སྐྱོར་རྩ་བ་ནས་མི་འདུག་བ། ཡིན་ན་ར་ཤི་ཡས་རྒྱབ་སྐྱོར་མེད་པ་ཡིན་ན་གང་ལྟར་ར་ཤི་ཡའི་ངོས་ནས་ཁྲོམ་ལ་ཕར་ལན་ཅིག་མ་སྤྲད་རང་སྤྲད་རེད་འདུག་ལན་མ་སྤྲད་ན་ཡང་དཔལ་འབྱོར་ཉེས་པ་བཏང་ཡ་དང་ག་རེ་ན་ཡང་ཅིག་ཡོང་སྲིད་རེད་བ། འོ་དེ་འདྲ་སོང་ཙང་ནི་ལན་སྤྲད་འོ་ལ་ཡང་དེ་སྤྲད་འོ་ལ་ཡང་ད་ཅིག་སྤྲད་སྟངས་ཤིག་དགོས་རེད་བ། ཡང་རྦད་དེ་རྒྱབ་སྐྱོར་མེད་ཟེར་ཡང་ད་ངོ་རྒོལ་བྱས་ན་ཡང་ཁྲོམ་ལུང་ལ་ཉེན་ཁ་ཡོད་རེད་བ། ཡང་རྒྱབ་སྐྱོར་མེད་ལ་ཡང་རྒྱབ་སྐྱོར་མེད་ཀི་མེད་ཀི་ལ་ཡང་རྒྱབ་སྐྱོར་ཡོད་ཟེར་འགྲོ་ན་ཡང་དེ་ར་ཤི་ཡ་ལ་གྱོང་རག་རོ། དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ལན་ཞིག་རྒྱག་ཡ་མེད་སྐབས་སུ་ཨ་ནི་ཁོང་ཚོ་དེ་དཀྲུགས་ནས་ཟེར་ལབ། ད་རྡོག་རྡོག་དཀྱིལ་མ་ལ་གང་ལྟར་བས་ཚང་མ་དཀྲུགས་བྱས་གང་ལྟར་ད་ཅིག་ཁྲོམ་དང་ཅིག་ཛེ་ལན་སི་ཀི་ཡག་པོ་འགྲོའི་སྐབས་སུ་ཡང་ཅིག་བས་འཁྲུག་བསྡད་རྒྱུ་ཡང་བས་ར་ཤི་ཡ་ཡུཀ་རེན་དཀའ་ངལ་དེ་སེལ་གི་དེ་འདྲ་ཅིག་བས་ད་ལམ་པ་ཅིག་ཡོད་པའི་སྐབས་སུ་ཡང་དེ་དཀྲུགས་བྱས་བས་དེ་ཚང་མ་མི་མ་བཟོས། དེ་ད་རྡོག་རྡོག་ར་ཤི་ཡས་བྱས་པ་རེད་ལབ་ནས་དེ་འདྲ་ཡང་བས་བསམ་ཚུལ་ཞིག་ད་ཡོང་གི་འདུག་བ། རེད་བ། ད་ཡིན་ན་དེ་བསམ་ཚུལ་ཞིག་ཡང་དེ་འདྲ་ཡང་བས་ཉམས་ཞིབ་ཞིག་ཡོང་བ་མ་གཏོགས་ཡང་དེ་བས་དེ་ད་རེད་ད་ཟེར་གྱིན་ལབ་ཀྱི་ཡོད་མ་རེད། ཡང་དེ་རྒྱབ་ལོགས་ཡང་ང་ཚོ་ཞེད་སྣང་དེ་ལས་ཞེད་སྣང་ཚ་དེ་ཡོད་སྲིད་ཀྱི་རེད་བ། ང་ཚོ་དེ་ཀོན་སི་པེ་རི་སི་ཐེ་རི་ལབ་དགོས་ད་དཔེ་ཞེད་སྣང་ཚ་བོ་རེད་བ། ད་ག་རེ་ན་འོ་དེ་འདྲ་སོང་ཙང་ད་གང་ལྟར་ད་དེའི་ས་ལ་དེའི་སྒང་ལ་ཡང་དེ་འདྲའི་གང་ལྟར་དཔྱད་པ་བྱེད་མཁན་དེ་འདྲའི་གང་ལྟར་བས་ཉམས་ཞིབ་བྱེད་མཁན་ཅིག་ཡོང་གི་འདུག་ད་ཡིན་ན་ངའི་གནས་ཚུལ་གྱི་ད་ཡུཀ་རེན་དང་ར་ཤི་ཡ་སུ་གི་གཡོ་ཇུས་འཁྲབ་ཡོད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་ཡང་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ན། ད་དེ་ད་ལྟ་ཁ་སང་ཚེས་30ཉིན་སོགས་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ད་ཅིག་ད་ལྟའི་ཆར་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་མཉམ་དུ་གྲོས་བསྡུར་བྱས། ད་དེ་གྲོས་བསྡུར་དེ་ག་རེ་བྱས། ད་དེ་གང་ལྟར་མ་འོངས་པ་ཨ་ནི་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ཡུཀ་རེན་ནང་ལ་ཨ་ནི་ཨ་རི་དེར་ད་ཅིག་དམག་མི་ཅིག་བཞག་ཐུབ་པའི་ཆེད་དུ་གང་ལྟར་གྲོས་བསྡུར་བྱས་ལ། ད་དེ་ཤུགས་ལ་གང་ལྟར་གལ་སྲིད་ཨ་རི་དམག་མི་བཞག་ཐུབ་པ་ན་ད་ཡུ་རོབ་དམག་མི་བཞག་ལ་དེ་ཞེད་སྣང་ཚ་བོ་དེ་འདྲ་སོང་ཙང་དེ་ཚོ་གང་ལ་ད་ཅིག་གྲོས་བསྡུར་བྱས། དེ་ཙམ་མ་ཡིན་པ་ད་དེ་གི་ཡང་དམག་མི་བཞག་དང་གྲོས་བསྡུར་བྱས་ད་དེ་ཡང་འཆར་གཞི་གསར་པ་བཟོ་ཡིན་པའི་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་འདྲས་ཀྱི་ཨ་རིའི་དམག་མི་བཞག་གི་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་དེ་གི་བས་དེ་ཆ་རྐྱེན་དེ་ཡུ་རོབ་དང་ཡུཀ་རེན་ལ་དཔེ་གལ་ཆེ་བོ་ཡིན། ད་དེ་བས་དེ་ཅིག་གང་ལྟར་ཨ་རི་གི་བྱེད་ཐུབ་ཁས་ལེན་བྱེད་ཐུབ་ན་ད་དེ་རྒྱལ་ཁ་ཞེ་པོ་ཐོབ་པ་དང་དེ་འདྲས་གང་ལྟར་བས་གསལ་བསྒྲགས་འགྲོ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཅིག་བྱས། ད་དེ་ཡང་དཔེར་ན་ག་ཟེར་དེ། ཨ་རི་གི་དམག་མི་བཞག་ཡང་མ་གང་ལྟར་ཨ་རི་དེར་བདེ་འཇགས་སྲུང་སྐྱོབ་བྱས་སྒང་ལ་ཨ་ནི་པོ་ལན་གྱི་སྲིད་འཛིན་ད་ལྟ་ཌོ་ནལ་ཊམ་ངོས་ནས་ཡང་ག་ལ་ཤར་ད་འདི་གང་ལྟར་ད་དཔེར་ན་ཁོ་རང་ངོས་ནས་ཅིག་དཔེ་ཆ་འདྲ་ཁ་ཤས་ད་འདི་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་འདི་ད་མགྱོགས་པོ་ཞེ་པོ་ཅིག་མཇུག་སྒྲིལ་གྱི་རེ་བ་ཡོད་རེད་བ། ད་དེ་གི་རེ་བ་ཡང་ཡང་དེ་གི་རེ་བ་བཅོལ་ས་དེ་ག་བ་ཆགས་ད་འདི་ཨ་རིའི་ངོས་ནས་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་སྒང་ལ་འགན་ཤུགས་ཆེ་བོ་ཞེ་པོ་ཞིག་འཁུར་ཡ་ཡང་མ་གང་ལྟར་ཨ་རིའི་དམག་མི་ཚོ་དེ་རིགས་བཏང་ཡ་དེ་འདྲ་ཅིག་ཐག་གཅོད་བྱུང་བ་ནི་དེ་སྐབས་སུ་དམག་དེ་མགྱོགས་པོ་ཞེ་པོ་མཇུག་སྒྲིལ་རེ་བ་ཡོད་རེད། ད་ཡིན་ན་གང་ལྟར་ཨ་རི་གི་བདེ་འཇགས་འགན་ལེན་ཤུགས་ཆེ་བོ་བྱེད་ཡ་ཚོར་བ་ཡང་མ་གང་ལྟར་དམག་མི་ཚོར་བཏང་ནས་དེ་སྐབས་སུ་ཡུཀ་རེན་གྱི་ངོས་ནས་ད་བློས་གཏོང་དེ་བྱེད་དགོས་ཀྱི་རེད། བློས་གཏོང་ག་རེ་ཟེར་ན་ད་དེ་ས་ཆ་དེ་བློས་གཏོང་བྱེད་དེ་འདྲ་གང་ལྟར་བས་ཆ་རྐྱེན་དེར་ཁས་ལེན་མ་བྱེད་རང་བྱེད་ཐུབ་ཀྱི་རེད་མདོག་མདོག་དེ་འདྲ་ཡང་གང་ལྟར་ཁོ་ཡི་སྐད་ཆ་འདྲ་བོ་ཅིག་བཤད། དེ་བཞིན་ད་དེ་མཉམ་དུ་ད་ལྟ་གནས་ཚུལ་ཅིག་ག་རེ་གོ་ཚུལ་ན་ད་དེ་ཕལ་ཆེར་ཁ་སང་ཚེས་30་ཡང་ཕལ་ཆེར་དེ་རིང་ད་ལྟ་ཚེས་31་ཙམ་ཡིན་ས། ད་དེ་ག་ཟེར་ན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཡང་དེ་འདྲའི་ད་ར་ཤི་ཡའི་ནང་ལ་ཁ་ལོ་ད་ཅིག་2026་ནང་ལ་ཨ་ནི་འགོ་ནས་དམག་མི་བསྡུ་བའི་ཆེད་དུ་ཡང་དེ་འདྲ་ཁྲིམས་ཅིག་ལ་མཚན་རྟགས་བརྒྱབ་འདུག་བ། རེད་བ། ད་དཔེར་ན་དེ་གི་དམག་མི་དེ་དང་ཕལ་ཆེར་དམག་མི་གི་ལོ་ཚད་དེ་ལོ་18་ནས་30། ཨ་ནི་ལོ་18་ནས་30་དང་ཕལ་ཆེར་ད་རྦད་དེ་2026་ནང་ལ་ཚང་མ་གང་ལྟར་ཁ་ལོ་ད་ཅིག་སྦྱོང་བརྡར་ལ་ཡོང་། སྦྱོང་བརྡར་དེ་ཡང་རྦད་དེ་གདམ་ག་དེར་གལ་མེད་པ་གང་ལྟར་ཚང་མ་རྦད་དེ་ཡིན་གཅིག་གལ་གཅིག་ཡོང་དགོས་དེ་འདྲའི་གང་ལྟར་བས་གནས་སྟངས་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་གང་ལྟར་དམག་མི་གི་གྲངས་ཚད་དེ་དམག་མི་206,000་དེར་བསྡུ་ཡས་མེད་དེ་འདྲའི་གང་ལྟར་བས། གནས་ཚུལ་དེ་ཙམ་མ་ཡིན་པ་ད་དེ་འདྲའི་དམག་མི་དེའི་ནང་དུ་རྡོག་རྡོག་གང་ལྟར་ད་ལྟའི་ཆར་ལ་ཡུཀ་རེན་ངོས་ནས་དེ་ར་ཤི་ཡའི་ད་ཅིག་ལྟེ་གནས་གལ་ཆེ་བོ་དང་སྣུམ་ཁང་དང་གཏོར་སྐྱོན་དང་དེ་ཚོ་ཡང་སྲུང་སྐྱོབ་བྱས་དེ་ཚོ་གང་ལ་ཡང་བས་ཅིག་སྲུང་སྐྱོབ་བྱེད་གང་ལ་དམག་མི་ཞིག་བཏང་ཡའི་ཆེད་དུ་ཨ་ནི་ཡང་བས་འགོ་ནས་དམག་མི་དེར་བསྡུ་གི་ཡོད་གང་ལྟར་གནས་ཚུལ་ཅིག་ཐོན་གྱི། དེ་བཞིན་ད་དེ་མཉམ་དུ་གནས་ཚུལ་གཅིག་ག་རེ་གོ་ཚུལ་ད་འདི་ད་ལྟ་ཁ་སང་ཚེས་29་ཉིན་ཚོ་ལ་ད་ལྟ་ཡུཀ་རེན་གྱི་དམག་དཔོན་མཐོ་ཤོས་ཡང་ད་ལྟ་ཡུཀ་རེན་དམག་དཔོན་དམག་སྤྱི་ཆེན་མོ་ད་ལྟ་ཨ་ལེག་ཟན་ཌར་སི་རི་སི་ཀི་ངོས་ནས་སྐད་ཆ་ཞིག་ག་རེ་བཤད་ཤག་ལ་ད་འདི་ད་ལྟ་ཁ་སང་དུ་ཨ་རི་དང་ཁ་ལོ་ད་ཅིག་ཡུཀ་རེན་གཉིས་བར་ལ་ད་ཅིག་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་པ་ལ་འབྲེལ་གཏུག་བྱེད་དགོས་དེའི་སྐབས་སུ་ཨ་རི་གི་ཆ་རྐྱེན་ཅིག་ག་རེ་ཤག་ད་འདི་ག་ད་ཡུཀ་རེན་ངོས་ནས་ཨ་ནི་དམག་མི་800,000་མ་གཏོགས་ཉར་ཆོག་གི་མི་འདུག་དེར་སོང་དེ་གི་དམག་མི་800,000་མ་ཉར་ཆོག་གི་མེད་པ་ཡིན་ན་ཡང་ད་ལྟ་ཡུཀ་རེན་གྱི་དམག་མི་ཡ་འགོ་ནས་ཡང་ཅིག་བསྡུ་རུབ་བྱས་དང་ཅིག་ཡ་རུ་ད་དེ་ཚོ་ག་ལ་དམིགས་བསལ་ཡང་དེ་འདྲའི་ཨ་རི་གི་ཚད་གཞི་དེར་གལ་བཞག་མེད་པ་ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མཐའ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ད་དེ་ད་ལྟ་ཁ་སང་ཚེས་30་ཉིན་སོགས་ལ་ད་ལྟ་རུ་མེ་ནི་ཡའི་ད་ལྟ་ཕྱི་སྲིད་བཀའ་བློན་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ད་དེ་ད་ལྟ་རུ་མེ་ནི་ཡའི་ངོས་ནས་ཨ་ནི་ཨ་རིའི་ཌོ་ལར་ས་ཡ་50་ཅིག་བཏང་རྗེས་ཨ་ནི་ཨ་རི་གི་མཚོན་ཆ་ཉོ་ཡིན་ཟེར། ད་འདི་གི་མཚོན་ཆ་དང་ཉེན་རྟོག་ཐོག་པ་གང་ལྟར་ཡུཀ་རེན་ལ་བཏང་ཡིན་མིན་དེ་རིགས་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མཉམ་དུ་མཐའ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ལ་ད་འདི་ག་ཟེར་དེ། ད་ལྟ་དེ་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཡུམ་དང་ར་ཤི་ཡའི་མཐུན་ཕྱོགས་དེ་ད་བེ་ལ་རུ་ནང་ལ་ཨ་ནི་ར་ཤི་ཡའི་དེར་ད་ཅིག་རྡུལ་ཕྲན་མཚོན་ཆ་འཁུར་མཁན་དེར་མཚོན་ཆ་ཞིག་ན་ཚོ་ཨོ་རེ་ཤིག་ལབ་མཁན་རེད། འོ་ད་དེ་སླེབས་ཡོད་དེ་འདྲའི་ག་ད་བའི་བརྙན་ཐུང་འདྲ་བོ་ད་ར་ཤི་ཡའི་ག་ཟེར་བེ་ལ་རུ་གི་ནས་བསྟན་ཡོད་ཡང་དེ་འདྲའི་ག་ད་བའི་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ། ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་དུས་ཚོད་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།